བྱང་ཆུབ་སེམས་བསྐྱེད་ཙམ་གྱིས་ནི། བསོད་ནམས་ཕུང་པོ་གང་ཐོབ་པ། ད་ང་ཚོ་ཚོགས་བསགས་དགོས་ཡོད་ཟེར་ནས་བརྒྱ་མཆོད་ཕུལ། སྟོང་མཆོད་ཕུལ། ཅིག་དགེ་འདུན་བསྙེན་བཀུར་ཞུས། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ཚོགས་བསགས་ཡག་གཙོ་བོ་དེ་བྱང་ཆུབ་སེམས་བསྒོམ་ན། སྟོང་ཉིད་ལྟ་བ་བསྒོམ། དེ་ལས་ལྷག་པའི་ཚོགས་བསགས་ཡག་གི་ཐབས་མེད་པ་རེད། བརྒྱ་མཆོད་ཕུལ། སྟོང་མཆོད་ཕུལ་བྱས། རྗེ་བཙུན་མི་ལ་བྲག་ཕུག་ནང་ལོགས་ལ་ཡ་སྤྲང་པོ་ནང་བཞིན་ཞིག་བཞུགས་དུས་བརྒྱ་མཆོད་ཕུལ་ཡ་ཡོད་མ་རེད། སྟོང་མཆོད་ཕུལ་ཡ་ཡོད་མ་རེད། ཁ་ཁ་མེད་པ་རེད་དེ། བྱང་ཆུབ་སེམས་བསྒོམ། སྟོང་ཉིད་ལྟ་བ་བསྒོམ་བྱས། ཨེ་ནི་དེའི་གསང་སྔགས་ཀྱི་རྣལ་འབྱོར་དང་འབྲེལ་ནས་བསྒོམ་ཡོང་དུས་ཙང་ནས་སྐུ་ཚེ་དེ་ལ་མཆོག་དངོས་གྲུབ་ཐོབ་པ་རེད། ད་ག་ནང་བཞིན་དཔེར་ན་དགེ་ལུགས་ནས་ཆ་བཞག་པ་ཡིན་ན། ཨེ་ནི་དེ་ག་ས་ད་ངས་མཚན་ནི་དྲན་གྱི་མི་འདུག་ད། ཆག་གོ་དང་མིང་དྲན་ཡ་ཏོག་ཙམ་ཁག་རུ་ཕྱིན་འདུག་ག་ད་ལོ་ཡག་ཡག་སླེབས་ཡོང་དུས་ཙང་ནས། འོ་ད་དེ་འོ་དེ་འདྲ་རེད། བྱས་ནས་དགེ་འདུན་རྒྱ་མཚོའི་སྐབས་ལ་ཡོད་བསྡད་པའི་ག་ས་ཁོང་མཚན་དེ། གཅིག་པུ་གཅིག་པུ་དེ། རྒྱལ་བ་དབེན་ས་པ་ཡོད་རེད། དགེ་འདུན་རྒྱ་མཚོའི་ཁ་ཐུག་ལ་ཡོད་པ་དེ་དེ་རེད། མཁས་གྲུབ་ནོར་བཟང་རྒྱ་མཚོ། མཁས་གྲུབ་ནོར་བཟང་རྒྱ་མཚོ། རྒྱ་མཚོ་རྣམ་གསུམ་གྱི་གྲས། མཁས་པ་ཆེན་པོ་རེད་འདུག་ག་ཁོང་མཁས་པ་ཆེན་པོ་རེད་འདུག་ག་བྱས་ནས་འོ། ཁོང་བྱ་བྲལ་ལ་ཕེབས་ནས། ལོ་40་ཨེ་ནི་བྱ་བྲལ་ལ་བཞུགས་ནས་གསང་འདུས་ཀྱི་ཉམས་ལེན་གྱི་ཐོག་ནས་ཨེ་ནི་རིང་པོར་མི་ཐོགས་པར་མཆོག་དངོས་གྲུབ་མངོན་དུ་མཛད་མཁན་རེད་ཤག་ཟེར་ནས་རྒྱལ་དབང་དགེ་འདུན་རྒྱ་མཚོས་གསུངས་འདུག་ག་རྣམ་ཐར་ནང་འདུག་ག་དེ། བྱས་ཙང་འོ་དེ་ཚོའི་གྲས་རེད། བརྒྱ་མཆོད་ཕུལ་ཡ་དང་སྟོང་མཆོད་ཕུལ་ཡ་ཕལ་ཆེར་ཡོད་མ་རེད། དཔེ་གྲྭ་པ་གྲྭ་རྐྱང་བྱས་བྱ་བྲལ་བྱས་འདུག་བཞུགས་བཞུགས་ཡོད་རེད། རེད་པ་ཡ། ས་དེ་འདྲ་ཡིན་དུས་ང་ཚོ་ཚོགས་བསགས་སྒྲིབ་སྦྱོང་ངེས་པར་དུ་བྱེད་དགོས་རེད། ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་གི་ཐུབ་ན། རྩ་བ་རུ་དེ་བྱང་ཆུབ་སེམས་སྒོམ་ཡག་དང་སྟོང་ཉིད་ལྟ་བ་སྒོམ་ཡག་རེད་ཤག་བཀའ་གདམས་གོང་མ་ཚོས་གསུང་ཡག་དེ་དངོས་གནས་རེད་འདུག་ག་བྱང་ཆུབ་སེམས་སྒོམ་གྱི་ཡིན་ན་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་ཞེས་གསུང་གི་འདུག་ག་དེ་དངོས་གནས་རེད་འདུག་ག་ངས་ནམ་རྒྱུན་འདི་བཤད་བཤད་དེ་ཡིན་ན་ང་འདི་དྲན་བསྡད་ཀྱི་ཡོད། འདི་དང་བར་དོ་ཕྱི་མའི་མཐའ་ཡང་། ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་ཆད་སྲུང་ཟེར་ཡ་དེ། བླ་མ་རྡོ་རྗེ་འཆང་ལ་ཞུ་གི་ཡོད་རེད། བླ་མ་རྡོ་རྗེ་འཆང་འདི་གནང་ཐུབ་ཡ་དེ་བྱང་ཆུབ་སེམས་སྒོམ་སྟོང་ཉིད་ལྟ་བ་སྒོམ་པའི་ལག་རྗེས་ལ་འདི་བྱུང་བ་རེད་པ། ས་དེ་འདྲའི་གི་དངོས་གནས་པའི་འདི་ཕྱི་བར་དོ་གསུམ་གྱི་སྐྱབས་གནས་མཐར་ཐུག་ཆགས་ཡ་གི་རྒྱུ་མཚན་མཐར་གཏུགས་ན་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ལ་ཐུག་ཡོང་གི་འདུག་ག་ས་ང་རང་ཚོས་བྱང་ཆུབ་སེམས་སྒོམ་སྟོང་ཉིད་ལྟ་བ་སྒོམ་དང་ཚེ་འདི་ལ་སྐྱིད་པ། བར་དོ་ལ་སྐྱིད་པ། ཕྱི་མ་བདེ་བ། ཨེ་ནི་བདེ་ནས་བདེ་བར་འགྲོ་ཡ་ཅིག་གི་མཐར་ཐུག་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡ་ཅིག་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ཆོས་ཀྱི་རྩ་བ་དེ་ངོ་ཤེས་པ་བྱས་ནས་དེ་ཉམས་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད།